ར་དུ་བ་གི་གཏན་ནས་དེ་མོ་ཧ་གི་སྒྲུབ་གཏོང་མི་ཉན། དེ་འཕྲོ་བ་གི་ཁུ་ཅི་ན་རྒྱུ་ར་ཡོང་ང་། ཧ་གི་གཏན་ནས་མི་ཉན་དེ་ངུ་སོ་ཧ་གི་ཡང་ར་ཡང་གི་སང་རྒྱ་ན་ཁ་བརྡ་སློབ་སྦྱོང་མང་གི་སང་རྒྱ་ན་དེ་གི་ད་ཡིན་མྱོང་ང་། དེའི་སྟབས་གི་ད་ཐམས་ཅད་གི་དུ་སུའི་རིག་པ་གི་སང་རྒྱ་ན་ཐུག་བཟུང་། རྒན་གཞོན་གི་བརྩི་འཇོག་འདི་ཡོད་ན་ད་བ་གི་སང་རྒྱ་ན་ད་གྲྭ་ཚང་གི་སང་རྒྱ་ན་སྤྱོད་ལམ་འདི་གང་གི་སང་རྒྱ་ན་ཡག་ཡག་ད་ཞིག་གི་སང་རྒྱ་ན་ཕྱི་ཤིང་དུ་བ་གི་སང་རྒྱ་ན་ལོག་ནི་རེད། སྤྱིར་ན་རང་བཞིན་ཡར་མར་གི་ཡིན་ན་ར་ཅིག་རྒན་པ་རེད་གྲྭ་བ་ཅིག་དེ་མོ་ཟེར་ན་ད་གཟན་ཆག་གི་ཅིག་ལོང་བ་དང་ར་དྲག་གི་མོ། དེ་ལམ་ཟི་ཟི་ར་དང་ར་དེ་གི་སང་རྒྱ་ན་རང་རང་ཁེ་ཐོབ་རྒྱུ་ར་མ་གཏོགས་ཁེ་ཟི་གི་སང་རྒྱ་ན་བྱུང་རྒྱུ་ཡོད་མ་རེད། དེ་ཡིན་ནི་གི་གྲྭ་ཚང་གི་སྒྲིག་ལམ་ཀུན་སྤྱོད་འདི་ཡག་པ་ཟིག་སང་རྒྱ་ན་བརྩི་འཇོག་བྱས། ང་རྒྱལ་སང་རྒྱ་ན་ཡིན་མི་ཉན། ཡ་དེ་འཕྲོ་ད་གི་ཁྱེད་ར་གི་ད་གི་རྩོད་པ་ཡིན་ན་ཁ་ནང་གི་ཚིག་རྩུབ་ཟིག་གཏན་ནས་མ་བཤད། ཚིག་རྩུབ་ཟིག་གཏན་ནས་བཤད་མི་ཉན། སྤྱིར་ན་གི་སང་རྒྱ་ན་རྩོད་པ་བྱེད་ཚུལ་དེ་ལྟར་གསུང་གོ་གམ། རྩོད་པའི་བསྟན་པ་འཛིན་པར་གསུངས་པ་ཡང་། རང་གཞན་གྲུབ་མཐའི་གཞུང་ལུགས་ཀུན་ཤེས་ནས། ཕ་རོལ་ཡང་དག་ལམ་ལ་འགོད་པའི་ཕྱིར། ལྟས་ངན་རིག་པས་བཟློག་ལ་དགོངས་པ་ཡིན། ད་རང་ཉིད་མཐོ་འདོད། ཕ་རོལ་དམའ་འབེབས་འདོད། གཡོ་སྒྱུའི་སྤྱོད་པ་ཚིག་རྩུབ་ངན་སེམས་ཅན། ངག་འཁྱལ་སྣ་ཚོགས་སྨྲས་ནས་གཞན་རྒྱུད་བསྲེགས། ད་ལྟའི་རྩོད་པ་འདི་ནི་དམྱལ་བའི་རྒྱུ་གསུངས་ནོ་དེ་ད་སང་རྒྱ་ན་སྔོན་གྱི་ད་བུ་སྟོན་རིན་ཆེན་གྲུབ་ཀྱིས་དེ་ལྟར་གསུངས་ནོ་ལྟར། ད་དམྱལ་བའི་སྒོ་ཟིག་གི་བྱེད་དགོས་ཤེས་ཟིག་མེད་གི་མོ། བ་གི་ད་འདི་ན་ཧ་གི་གི་མི་དགེ་བའི་བྱ་བ་ཅང་མང་རྒྱུན་མ་ཆད་ལ་བསགས་གོ་གི། ད་དེ་ལས་ལྷག་པའི་གི་དམྱལ་བའི་སྒོ་ཟིག་བྱེད་དགོས་ཀྱི་མེད་གི་མོ། རང་ཅག་གི་འདི་ན་ཧ་གི་ཆོས་ཟིག་རྩོད་གོ་ནོ་འདི་ཙི་གེ་ཟིག་ཉོན་མོངས་དུག་གསུམ་གི་མགོ་གནོན་པའི་ཆེད་དུ་ཡ། ད་སང་རྒྱ་ན་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཆེད་དུ་ད་དེ་ལྟར་སང་རྒྱ་ན་བྱེད་གོ་ནི། ཐ་ན་ཐོག་མར་འདིའི་མཐར་སྐྱོལ་བཏང་ཡིན་ནི་འདི་གོ་ནོ་འདི་གི་རྟགས་གསལ་འཕེན་པའི་ཀུན་སློང་སང་རྒྱ་ན་གསལ་འདེབས་ཀྱི་རེད་སོང་། ད་ངི་ན་ཨེ་ན་དགེ་བཤེས་རྒན་པ་སོགས་མ་ར་ཤེས་པའི་ནི་ད་རྟགས་གསལ་འཕེན་ལུགས་ར་འདིའི་རྣམ་དཔྱོད་བྱེད་ལུགས་ར་ཐལ་མོ་བརྡབ་ལུགས་དུ་རྩ་བསྡུས་ཐ་ཚོ་འདིའི་མཐར་སྐྱོལ་གཏོང་གོ་ནོ་འདི་ད་གི་རྟགས་གསལ་གི་སང་རྒྱ་ན་འཕེན་རྒྱུ་རྩོད་པའི་ཀུན་སློང་ད་གི་གསལ་འདེབས་ཀྱི་ཡོད་ནི་རེད། ད་འདིའི་ཝ་མོ་བན་ཁྲི་དེའི་རྣམ་འགྱུར་རྩོད་ཡིག་ན་དེ་ལྟར་གསུངས་ཡོད་གསུངས། ད་ཁྱེད་ཆོས་དེའི་དེང་སང་དཔེ་ཆ་ར་ལག་ཡོང་གི་དེ་ལྟོས་ར་ད་གི་ཆོག་གི་མོ། དེས་ན་མྱང་གི་ཐལ་མོ་སྦྱར་རེ། ལག་པ་གཡོན་པ་འདི་ཁ་སྦུབ་བྱས་ནས་འདེད་གོ་ནོ་འདི། འོ་ད་རྩོད་པ་བྱེད་གོ་ནོ་དགོས་པ་རང་གཞན་ཐམས་ཅད་ཀྱི་ངན་སོང་གི་སྐྱེ་སྒོ་འགོག་པའི་ཆེད་ཡིན་ད་བསམ་ནས་ལག་པ་གཡོན་པ་འདི་ཁ་སྦུབ་བྱས་ནས་འདི་ཡེད་གོ་ནོ་རང་གཞན་གྱི་ངན་སོང་གི་སྐྱེ་སྒོ་ད་གི་འགོག་དགོས་པ་དེ་སེམས་མ་དྲན་འཇོག་གི་ཆེད་རེད། དེའི་རྗེས་ནས་འདི་ལག་པ་འདི་ཡེད་གོ་ནོ་སེམས་ཅན་ཐར་ལམ་དུ་འདྲེན་པའི་བྱ་བ་ད་གི་སང་རྒྱ་ན་རྩོད་པའི་སྒོ་ནས་བྱེད་དགོས་སྙམ་དུ་སེམས་མ་དྲན་འཇོག་གི་ཆེད་ཡིན་ཟེར་དེ་མོ་གི་སང་རྒྱ་ན་གསུང་རྒྱུ་ཟིག་རེད། དེ་ཡིན་དང་ན་འདི་ཀུན་སློང་གསལ་འདེབས་པའི་ཆེད་རེད་མོ། དེ་གང་གི་ཐ་ཚོ་ཚོགས་ལངས་སུའི་ཐ་ཚོ་ར་ཐོག་མར་ཚོགས་ལངས་ཀྱི་རྟགས་གསལ་མ་འཕངས་གོང་དད་འདུན་པོ་སོང་བས་ནི་བདག་གམ་བྱ་བར་གི་བཞག་བཏང་ནས་རང་ཅག་གཉིས་ཀྱིས་རྒྱལ་བའི་གསུང་རབ་ཀྱི་དགོངས་དོན་གཏན་ལ་ཕབ་པ་ལ་ཆེད་ཅིང་དགོས་པ་ཡོད་དེ་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཆེད་ཡིན་པའི་ཕྱིར་ཟེར་ནས། རྒན་པ་བོ་གི་ཧ་ར་ཏི་ཟེར་གོ་གཅིག་གི་མདོ་ཟེར་ཟེར་གོ་ནོ་གི་རྒྱུ་མཚན་འདྲ། ད་ཀུན་སློང་ངན་པ་ཡོད་ན། འོ་ད་ཀུན་སློང་ངན་པ་འདི་བ་གི་སྐྱེ་མི་ཉན་ཐ་མོ། དེ་སང་རྒྱ་ན་རང་གི་རང་མགོ་གཡོག་གོ་ནི་ཡིན་ཐ་མོ། ད་གི་རང་གི་རང་ཁ་གཅོད་གོ་ནི་རེད་མོ། དེ་ལྟར་བྱེད་མི་ཉན་གི་བསམ་ཡིན་ནི་ཀུན་སློང་ངན་པ་བཀག་ཡིན་ནི་ཀུན་སློང་བཟང་བོ་ཟིག་གསལ་འདེབས་རྒྱུ་གི་ཆེད་དུ་དེ་ལྟར་བྱས་ནི་རེད། དེ་ཡིན་དང་ན་ཐམས་ཅད་ཀྱི་སང་རྒྱ་ན་དེ་སང་རྒྱ་ན་ཐུགས་ལ་བཟུང་། ཡ་ཚིག་རྩུབ་ཟིག་གཏན་ནས་མ་རེད། དེ་སང་རྒྱ་ན་དེ་གཞན་ན་རྟགས་གསལ་ཟིག་ཡིན་ན་ར་དེ། ཚིག་རྩུབ་བཤད་ལས་ནི་ཧ་རོ་ལྷག་པ་ཧོ་གཙང་ཡིན་ནི་དེ་དག་གི་ཕྱིར་ཧ་གི་འབུ་ཁ་ཉན་ནི་ཧོ་ཧ་གི་མི་ན་རམ་ཧ་གི་ཡིན་ཟིག་ནི་དེ་དགོས་པ་པ་ཙི་མེད་གམ། ཁྱོད་དེ་རང་གི་སང་རྒྱ་ན་རིགས་ལམ་ཐུན་མོང་མ་ཡིན་པ་དེ་ཡོད་ན་ཧོ་རང་ཆི་ཟིག་ཡིན་གྱི་དེ་རིགས་ལམ་ཐུན་མོང་མ་ཡིན་པ་ཧོ་ང་ནི་དེ་དག་སང་རྒྱ་ན་འདི་ཤེས་ར་དེ་ཧ་རོ་རིག་པའི་གནོད་བྱེད་འབབ་ན་དེ་དག་སང་རྒྱ་ན་ཕྱིར་ར་སྐད་ཡིག་ཀྱར་མོ། ཙི་གེ་ཟིག་སང་རྒྱ་ན་སྐད་ཡིན་ན་ཡ་ཧྲ་གི་ཧྲ་གི་ཡ་ད་ཁྱོད་དེ་ཟིག་ན་འོ་ན་གཅིག་གཅིག་གཅིག་ཡིན་པར་ཐལ་ཟིག་ནི་ད་དེ་ཟིག་ནི་དེ་དེ་མོ་ དེ་དྲག་གི་དྲག་གི་ཁུར་གི་དེ་ཅིག་ཁས་ལེན་ཧྲ་མོ་བཟུང་ཅིག་གན་ཟེ་གོ་ན་ར་དེ་དཔོན་བཟང་ཆེ་གི་ཡ་ཧྲ་གི་ཧྲ་གི་ཡ་ད་དེ་ཟེར་རྒྱུ་ཡིན་ན་འོ་ན་ཅིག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 ་ཡིན་པར་ཐལ་ཟེར་ནས་ད་ཧང་ངེ་ནས་གན་ཤེས་ར་ད་རང་གཞན་གཉིས་ཀ་ད་གི་སོང་ཡིན་ན་སྤྲོ་སང་ངེ་སྒོ་ནས་གསོད་པ་ཡིན་ན་རང་གཞན་གཉིས་ཀའི་དེ་སྐྱིད་པོ་ཟེར་ནི་རེད་ཡ། ཡ་ད་འུ་སོང་རྒྱུ་ན་རང་གཞན་གཉིས་ཀའི་རྩོད་པ་བྱས་ནོ་དེ་ཆེས་ལོག་གོ་ནི་རེད། དེའི་སྟབས་ཀྱིས་དེ་སུའི་རིག་པ་ཐམས་ཅད་ཀྱི་འུ་སོང་རྒྱུ་ན་ཐུགས་ལ་བཟུང་། ད་ཙི་གེ་ཟིག་འུ་སོང་རྒྱུ་ན་ད་རྒན་གཞོན་འདྲ་འདིའི་བརྩི་འཇོག་ར། གྲྭ་ཚང་གི་འགྲིག་བརྩི་རྒྱུ་ར་བླ་མ་ལས་སྣ་བརྩི་རྒྱུ་འདི་རུ་འདི་ད་ཐམས་ཅད་ཀྱི་ཐུགས་ལ་ནན་ཏན་ཟིག་བཟུང་། ཡ་ད་དེ་ཡིན་དེ་མིན་ད་ད་ག་མེད་ད་ད་ཐེངས་ཀྱི་ཆེས་བསམ་གི་འདིའི་ཧུ།